ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། ད་ལྟའི་ཆུ་ཚོད་3་དང་སྐར་མ་45་རེད་ཤག་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱི་དོན་གཉིས་བློས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི། ན་མོ་རབ་སྦྱོར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ། ཞོགས་པ་བདེ་ལེགས། ད་ལྟ་ཞོགས་པ་སྔ་པོ་འགྲོ་བཞག་ཡོད། ད་ལྟ་དེ་ཆུ་ཚོད་4་དང་སྐར་མ་40་རེད་ཤག Brussels ཨ་ཝན་ཐང་གནམ་གྲུ་ཐང་ཁང་ལ་ཡང་འགྲོ་བཞག་ཡོད། དེ་བྱེ་ཐང་ཆུ་ཤུལ་གཅིག་གི་ར། དེ་ཉི་མ་གསུམ་ཀ་ཅིག་ཁོ་ར་མི་འདུག་ད་ལྟ་ཞོགས་ཀས་སྔ་པོ་ར་མི་མི་འདུག་ཊེན་ནང་ལ་མི་ཅི་ཡང་མི་འདུག་ལབ་ནས་འགྲིག་ས་རེད། ཁ་ཏིག་ཙི་ཆར་ཡང་འགོ་ཚུགས་སོང་སྟེ་ས་གང་ལ། ད་ཐོང་ད་ཁ་བ་དེ་ཤ། ཁ་བ་མ་མ་བ་སོང་། ད་ང་དཔེ་སྔ་དྲགས་ཤག་དེ་རིང་། ཆུ་ཚོད་དེ་ཆུ་ཚོད་7་པ་ལ་སླེབས་སོང་། ཆུ་ཚོད་9་དང་ཕྱེད་ཀ་ལ་གནམ་གྲུ་ར། ཨ་ལོ་ལོ་ཞིག་དེ་ཇ་ཅིག་འཐུང་། དེ་ཡོད་ག་ཟེར་ན་ང་རྐང་ཚུགས་སྔ་སེ་སླེབས་ཡིན་པ། ཕྱི་པོ་ཆགས་ན་ཡང་ཡག་པོ་མི་འདུག་ད་ལྷོད་ལྷོད་ཞིག་ཀོ་ཧྥི་འདྲ་བོ་ཞིག་འཐུང་བསྡད་ཡ་བྱེད་ཟེར་ར། ད་གིན་ནས་ཆུ་ཚོད་ག་ཚོད་ད། ཆུ་ཚོད་6་པ་དེ་བ་དེ་བ་སླེབས་སོང་། ཨ་ནི་ཀོ་ཧྥི་ཅིག་འཐུང་། ཨོ་ད་དེ་མར་སེ་ཡ་ལ་སླེབས། མར་སེ་ཡ། ཧྥ་རན་སི་མར་སེ་ཡ། མར་སེ་ཡ་ལ་ང་སྤྱིར་བཏང་ནས་གྲུ་གཟིངས་འདྲ་མང་པོ་ཡོད་ས་ས་ཆ་ཅིག་རེད་དོ། ཨ་ནི་ད་ཕྱི་ལོགས་ལ་ང་ཚོ་ཀམ་པ་ནི་གི་མོ་ཊ་བཏང་བཞག་ཡོད་ར། མོ་ཊ་བཏང་བཞག་རེད། ཕྱི་ལོགས་སྒུག་བསྡད་ཡོད་རེད་ང་། ངས་ལྟ་བ་ད་ལྟ་ག་ལས་ན་ཧ་མ་སོང་། གནམ་གྲུ་ཐང་ཁ་ཆུང་ཆུང་ཅིག་རེད་ཤག American Vintage དེ་གི་ཀ་རན་ཏོ། Yeah, it's good. Yeah. So long, man. Yeah, it's like shirt jacket, zip, and it's got like the བཀྲ་ཤིས་བདེ་ལེགས། མར་སེ་ལ་ཡོད། མར་སེ། Train station འདི་འདྲ་འདྲ་བོ་ཅིག་ཤག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་བྱེད་དེ་ཆོས་དང་ལ། ཊི་ཝི་ལྟ་དུས་ཡ། ཊི་ཝི་ལྟ་དུས་ཡ། ནང་གི་བོད་ཡིག་སློབ་གྲྭ་ནང་ག་རེ་སྦྱངས་ཡིན། ཅིག་ཀློག་ཡིན་པས། ར། ཁྱེའུ་རི་བ་ན་རོ་རོ། ང་གཉིས་ཕ་གི་ཡོད་རེད་ད། ཨ་མ་ཁྱེའུ། ཁྱོད་རང་བྲིས་སོང་། ཁྱོད་མར་བྲིས་སོང་དེ་ཞིག་ད། ཁྱོད་ད་གིན་མར་བྲིས་སོང་དེ། ད་ཨ་ཀུན་དགའ་ཁོ་ཚོ་བོད་ཡིག་ག་འདྲ་བྲིས་འདུག་ད་ཨ། དེ། ཡ་ད་གཅིག་ཀློག་ད། ཁྱོད་གཅིག་ཀློག་ད། བ་ན་རོ་བོ་ད་བོད་ལ། ར་ཁྱེའུ་རི་བ་ན་རོ་བོ། བ་ན་རོ་བོ། རི་བོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད་པ་རེད། མཉམ་དུ། བོད་ལ་རི་བོ་མང་པོ་ཡོད་པ་རེད། Good. དཔེ་ཡག་པོ་ཀློག་སོང་ད་ཁོང་ཚོ། ཁོང་ཚོ་ཀུན་དགའ་བོད་ཡིག་ག་འདྲ་ཡག་པོ་ཀློག་སོང་ད། ཀུན་དགའ་ད་གཅིག་ལབ་ན་ནི་འཇུག་ཚེ་རིང་ལོ་བརྒྱ་ལབ་དགོས་མ་རེད་ཤོག་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ད་ཁ་སང་ང་ཕ་གི་མར་སེ་ལ་འགྲོ་སོང་ཨ། འོན་ཀྱང་ད་རིང་དགོང་དག་ཚུར་སླེབས་དགོས་རེད། ཡིན་ན་ཡང་ད་ལྟ་ང་ཚོ་སྦེལ་ཇམ་ནང་ལ་ཊེ་རེན་དང་ག་ལ་ད་ལྟ་རླངས་འཁོར་མེ་འཁོར་དེ་ཚོ་དེ་སི་ཊ་རའིཀ་རེད་དོ། སི་ཊ་རའིཀ་ཟེར་ན་དེ་ཟེར་དགོས་ས་རེད། ངས་ལྟ་ན་བོད་སྐད་ཐོག་ནས་ད་ལྟ་ངོ་ལོག་འདྲ་བོ་ཅིག་ཁོ་ཚོ་ངོ་ལོག་འདྲ་བོ་ཅིག་བྱེད་ཀྱི་འདུག་ར། ཨ་ནི་དེ་ཚོ་མི་འདུག་བ་དེ་རིང་། ཨ་ནི་གནམ་གྲུ་དེ་ཚོ་ཡང་མི་འདུག་ཁ་སང་དེ་རིང་། ཨ་ནི་དེ་བྱས་ནས་ཁ་སང་ཉིན་གུང་རྒྱབ་ལ་ཡང་ཚོགས་འདུ་མ་ཚར་སྔོན་ལ་ཡང་ཚུར་ཡོང་ཁེལ་སོང་། ང་ཚོ་ཆུ་ཚོད་11་ལ་ཕ་གི་ནས་ཐོན་ཁེལ་སོང་། ཨ་ནི་གནམ་གྲུ་མེད་ཙང་ཁ་སང་ད་ཁ་ཐུག་གནམ་གྲུ་རག་མ་སོང་། གནམ་གྲུ་ནང་ཡོང་ག་བྱས་ན་སྐོར་ར་རྒྱག་འགྲོ་དགོས་ད་ཧྥ་རན་སི་ལ། ད་ལྟ་མར་སེ་ཡི་ནས་ཚུར་པེ་རིས་ལ་གད་མོ་ལོ་ཨ་འདྲ་བྱེད་དགོས་འདུག་འདུག་ཡི་མི་འདུག་གནམ་གྲུ་ཚང་མ་གང་ཤག་ཨ་ནི་ཡོད་རྒྱུ་ཁ་ཤས་ཅིག་ལ་དཔེ་གོང་ཆེན་པོ་རེད་དོ། དེ་འདྲ་བྱས་ན་ང་ཚོ་ད་ཚང་མ་སྦེལ་ཇམ་ནས་མི་བཞི་ཡིན་ན་ལྔ་ཡིན་ན་ཅིག་ལྔ་འདུག་ལྔ། ང་ཚོ་ཊེ་རེན་ནང་ལ་ཡོང་བཞག་ཡིན་པ། ཊེ་རེན་ནང་ལ། མེ་འཁོར་ནང་ལ་ཡོང་བཞག་ཡིན་པ། ཨ་ནི་དེ་ཡོང་པའི་སྐབས་སུ་ཡ་ད་ང་ཚོ་ད་ཚང་མ་ལ་སི་མི་ནཊ་ལབ་དགོས་ར། ཐ་མ་ཐ་མ་མགྱོགས་པ་མགྱོགས་པ་མགྱོགས་པ་བྱས་གཏོང་རྒྱུ་ར། ཨ་འདྲ་ཡིན་ཙང་ཨ་ནི་ཊེ་རེན་དེ་ཚོ་ཀ་ནེག་ཤན་དཔེ་མགྱོགས་པ་མགྱོགས་པ་མགྱོགས་པ་རེད་དོ། དུས་ཚོད་ཞིག་ར་མེད་འཇོག་དེ་འདྲ་སོང་ཙང་ཨ་ནི་ང་ཚོ་གར་དེ་མར་སེ་ནས་མར་གར་དེ་ལི་ཡོན་ལབ་ས་དེ་ལ་ཊེ་རེན་འདུག་ཨ། དེ་ལ་གཏོང་ནས་ཡོང་ཡོང་དུས་ག་ལ་ཆུ་ཚོད་3་གི་ལམ་ཁ་རེད་དོ། ཨ་ནི་དེ་ད་ལྷོད་ལྷོད་འདྲ་བོ་ཆགས་སོང་། ད་ལྷོད་ལྷོད་འདྲ་བོ་རེད་ཤག་ཨ་ནི་ང་ཚོ་ཕ་གིའི་ཀམ་པ་ནི་རང་གི་ཊེག་སི་ཡོད་མ་ཊེ་རེན་སི་ཊེ་ཤན་ལ་སྐྱེལ། ཨ་ནི་དེ་ཚོ་བྱས་སོང་། དེ་ཚོ་ད་ཏག་ཏག་རེད་ཤག་ཡིན་ན་ད་དེ་ནས་ད་ལྟ་གར་དེ་ལི་ཡོན་ལབ་ས་ཅིག་འདུག་ཨ། ད་ཧྥ་རན་སི་དེ་ཉིད་དེ་ཚོ་མང་ཆེ་ཧ་གོ་དགོས་ཀྱི་རེད། དེ་ནས་མར་གར་དེ་ནོར་ཐི་པེ་རིས་ལ་འགྲོ་དགོས་འདུག་ཨ། དེ་གཉིས་བར་ལ་ཡ་མེ་ཊོ་འདུག་ཨ། མེ་ཊོ། ཨ་ནི་མེ་ཊོ་ནང་ལ་སྐར་མ་10་འགྲོ་དགོས་འདུག་ཨ། ང་ཚོ་ཕ་གི་ཡར་འགྲོ་དུས་ཆུ་ཚོད་4་དང་སྐར་མ་45། 44་འདྲ་བོ་ཅིག་རེད་ཚར་ཤག་ར། ཨ་ནི་དེ་ནས་མར་བར་ལ་དེ་གཉིས་བར་ལ་སྐར་མ་10་འགོར་འདུག་ཨ། ཨ་ནི་ཕ་གི་ནས་ང་ཚོ་ཀ་ནེག་ཤན་དེ་ཆུ་ཚོད་4་དང་སྐར་མ་55་ལ་རེད། ད་ཨ་འདྲ་བྱས་ན་ང་ཚོ་ལེཊ་ཆགས་སོང་། ཨ་ནི་ད་ང་ཚོ་ལ་ཡ་སྐར་མ་11་ཡོད་ད། 11་དངོས་གནས་བྱས་ན་དེ་གཉིས་བར་ལ་མེ་ཊོ་གཅིག་པོ་ནང་ལ་སྐར་མ་10་འགོར་འདུག་ཨ། ད་ང་ཚོ་ཕ་གི་ཕར་སླེབས་ཚར་བའི་སླེབས་ཚར་ན་གར་དེ་ནོར་ཐི་ལ་ཊེ་རེན་གང་ལ་ཡར་འགྲོ་ཡ་ད་དང་པོ་འཚོལ་དགོས། ཊེ་རེན་ག་ཡོད་མེད་ང་ཚོ་ཞེ་དྲག་ཧ་གོ་གི་མ་རེད། ད་དངོས་གནས་བྱས་ན་ལམ་ཁ་ཧ་མ་གོ་དེ་མགོ་འཐོམ་ཉེན་བྱས་ན་ཉལ་རེད། དངོས་གནས་ཉལ་རེད། ཤོར་ཚར། ཊེ་རེན་ཤོར་ཚར། ང་ཚོ་ཨ་ནི་ང་ཚོ་ད་སྔོན་ནས་ད་ཊེ་རེན་ཊམ་ནང་ལ་ཡོད་དུས་ནས་ལྟ་ནས་བཞག་ཡིན་པ། ད་ག་ག་རེད་འདུག་ག་ག་རེད་འདུག་དེ་ནས་ག་འགྲོ་དགོས་འདུག་ལབ་མེབ་ས་ཁྲ་འདྲ་བོ་ལྟ་ནས་བཞག་ཡིན་པ། ད་ང་ཚོ་རོགས་པ་ཅིག་ནོག་གི་ནས་ཡོང་རྒྱུ་ཏིས་མོ་འགྲོ་རྒྱུ་སྙིང་རྗེ་ལོ་ཏིས་ཆེ་ཅིག་ད་མོའི་ཅ་ལག་ཡ་ཡུ་མང་པོ་ཁུར་འདུག་ཨ། སྙིང་རྗེ། ཨེ་འདྲས་ཁུར་ཡ་ལས་གཅིག་འདུག་ར། ཡང་བེག་ཆུང་ཆུང་གཅིག་འདུག་ཡང་འཁྲུ་ཡ་གཅིག་འདུག་འདི་སྒང་ལ་དུག་ལོག་ཡ་ཡུ་མཐུག་པོ་གོན་སླེབས་འདུག་ཨ་མོ་མ། ཨ་ནི་མོ་འགྲོ་མ་ཐུབ་ཨ་ཅིག་ང་ཚོ་རྒྱུག་ཤར་ལེན་རྒྱུག་ཤར་ལེན་རྒྱུག་ཤར་རྐྱང་རྐྱང་ལེན་ལེན་དགོས་ཁེལ་སོང་། ད་རྒན་མོ་ལ་ཡིན་ནོ་མོ་མི་སྒེར་ལ་ད་ཧྥ་རན་སི་ནས་ག་རེ་ལབ་ཡོད་འདུག་ད། ཇུ་མ་ཧྥུ་ཇུ་མ་ཧྥུ་ཡིན་ན་ཅིག་ལབ་སི་ར། ཡ་ག་རེ་བྱས་ན་ཅིག་ད་ང་རྒྱུག་ཤར་ལེན་གི་མེད་ལབ་ཡོད་ཅིག་ངས་མོ་ག་ཅེ་བེག་དེ་གཉིས་གཉིས་ཁྱེར་རོགས་བྱས་པ་འགྲོ་ལབ་ཡིན་པ། གཅིག་ བུ་མོ་གཅིག་འཐེན་ཡིན་པ་གཅིག་འཐེན་ཡིན་པ། ད་ཁོ་ཚོ་ཚང་མ་འགྲོ་ཚར་ཟེར་གྱི་ནི་གསུམ། ཁོ་ཚོ་གསུམ་ཆ་སྔོན་ལ་འགྲོ་ཚར། ད་ངའི་མོ་འཐེན་ཡིན་པ། ང་གཉིས་དུ་ཤ་ལེ་ཡིན་པ། ད་ང་གཉིས་རྗེས་སླེབས་བསམ་སོང་། ཁོ་ཚོ་སྔོན་ལ་འགྲོ་ཚར་སོང་། སྙིང་རྗེ་ཁོ་ཚོ་གསུམ། ད་ང་གཉིས་རྗེས་སླེབས་ས་རེད་བསམ་སོང་། ངས་མོ་སྒུག་དེ་ང་བྱས་པ་ཡིན་པ། མོ་ཉལ་ཡ་རེད་ད། སྙིང་རྗེ་མོ་ཁུ་ནོ་ཁུ་ནས་རེད། ཨ་ནི་ང་གཉིས་དེ་འདྲ་དེ་འདྲ་བྱས་ཡིན་པ། ད་ཡ་བྱས་རེད་བ། ད་ལྟ་ཊེ་རེན་འདི་སྐར་མ་2་ལེར་ཆ་གཞན་པ་འགྲོ་ཚར། ང་གཉིས་དེ་ལ་སླེབས་ཀྱི་ར་མི་གི་ཊེ་རེན་སྒོ་རྒྱག་འགོ་ཚུགས། སྐད་བཏང་ཡིན་པ་ནི་ཅིག་ད་ང་ཚོ་སླེབས་ཡོད་ཁུ་ཅི་ལ་སྐད་བཏང་ཡིན། ཨ་ནི་སླེབས་སོང་། སྙིང་རྗེ་སྐྱེ་དམན་དེ་ཡར་སླེབས་སོང་། ང་གཉིས་ས་ལ་ཁྱོད་ཚོ་ཊེ་རེན་དེ་ན་རེད་པས་ལབ། རེད་ལབ་ཡིན་པ། མགྱོགས་པོ་ཤོག་ལབ། ལགས་མི་གི་སྒོ་ཅིག་བཅད་ནས་བཞག་འདུག་ར། དེ་ནང་ལ་བཅད་བཅུག་གཞན་པ་ད་གལ་སྲིད་ཁ་སང་དགོང་དག་ཊེ་རེན་དེ་ཤོར་བ་ཆ་བཞག་ན་དེ་རིང་ནི་ཊེ་རེན་ཅི་ཡང་མི་འདུག་ཨ། ཨ་ནི་ཁ་སང་དགོང་དག་ནི་མི་འདུག་ཨ། ཨ་ནི་ཉལ་ཡར་བཞག་ང་གཉིས་པེ་རིས་ལ་པེ་རིས་གྷར་ཌུ་ནོར་ལ་གཉིད་ཁུག་དགོས་ཨ་ཆོ། ཨ་འདྲ་འདྲ་བ་ཅིག་ད་གང་ལྟར་ཁ་སང་དགོང་དག་ཚུར་སླེབས་སོང་ཨ། རྒན་མོ་ལབ་ཀྱི་འདུག་ཨོ་དེ་འདྲ་རང་རེད། ད་ལགས་སོ། ངས་ད་ལྟ་བོད་ཡིག་སློབ་གྲྭ་ཅིག་ལབ་སོང་། ད་གིན་ཀུན་དགའ་ད་ལྟ་ང་ཚོ་ས་སྐྱ་སེན་ཊར་རང་ནས་ཨ་ནི་བརྩེ་ཆེན་ཚོགས་པ་ཡུ་རོབ་ཁག་ཡོད་པའི་བརྩེ་ཆེན་ཚོགས་པ་དེ་ཚོ་བརྒྱུད་བྱས་ནས་ནི་ང་ཚོ་བོད་ཡིག་སློབ་གྲྭ་ཅིག་དྲ་ཐོག་ལ་ཡ་བཀོད་སྒྲིག་གནང་ཡོད་ར། དེ་གནང་བྱས་ཕལ་ཆེར་ད་ཨོ་སི་འགྲོ་སོང་། ན་ནིང་ད་ལོ་འགོ་བཙུགས། 2024་ལ་འགོ་བཙུགས་ར། ད་ཀུན་དགའ་འདྲ་བོ་ཅིག་ཆ་བཞག་ན་དང་པོ་འགོ་བཙུགས་དུས་མ་ནས་ཀ་ཁ་ག་ང་ཡག་པོ་ཞེ་དྲག་ཀློག་ཐུབ་མེད། ཨ་ནི་ང་ཚོ་འདྲ་བོ་ཅིག་ཀློག་པ་ཆ་བཞག་ན་ཡག་པོ་སྦྱོང་རོགས་བྱེད་ཀྱི་མི་འདུག་ཡག་པོ་དོ་སྣང་སྤྲད་རོགས་བྱེད་ཀྱི་མི་འདུག་ཨ་ནི་ད་བརྩེ་ཆེན་ཚོགས་པ་འཛིན་རིང་བྱས་ནས་ར། ད་ལྟ་བར་དུ་ད་ཅིག་བོད་ཡིག་ཀློག་ཡ་ཡིན་ན་འདྲ། བྲིས་ཡ་ཡིན་ན་འདྲ། ཅིག་བོད་ཡིག་ལ་གང་ཅིའི་ཐོག་ནས་ད་ཡར་རྒྱས་ཞེ་པོ་འགྲོ་སོང་། ཨ་ནི་ང་འདྲ་བོ་ཅིག་ན་སོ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 ་ཁ་ལ་བརྒྱ་ཆ་100་ནས་100་འདོད་པ་ཁེངས་ཀྱི་འདུག་ལབ་ཡ་ཅིག་ཨ་ནི་མུ་མཐུད་བྱས་ནས་ད་དུང་བཏང་བསྡད་ཡོད་ར། ཨ་ནི་དེ་དང་མཉམ་དུ་ད་དམིགས་བསལ་གྱི་ག་འདུག་ཟེར་ན་རིན་མེད་ད་ཡིན་པ་ར། ཡིན་ན་ཡང་བདུན་ཕྲག་གཅིག་ལ་ཉི་མ་ལྔ་འདུག་ཨ། གཟའ་ཟླ་བ་ནས་གཟའ་པ་སངས་དགོང་དག་བར་དུ་ཡོད་ར། ཨ་ནི་ཆུ་ཚོད་6་པ་ནས་ཆུ་ཚོད་7་པ་བར་དུ་ཆུ་ཚོད་1་རིང་གང་ལ་ཡང་ཡོད་ར། ཨ་ནི་ད་གལ་སྲིད་ཁྱེད་རང་ཚོ་སོ་སོ་ཕྲུ་གུ་གལ་སྲིད་བོད་ཡིག་རྨང་གཞི་ཙམ་ཞིག་ཤེས་ཀྱི་མེད་ན། ཨ་ནི་སྔོན་འགྲོ་འཛིན་གྲྭ་ནས་བྱས་ནས་འགོ་བཙུགས། ཡང་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཚང་མ་ཡོད་ར། ཨ་ནི་བརྩེ་ཆེན་ཚོགས་པ་བརྒྱུད་བྱས་ཡུ་རོབ་ཁག་ལ་བཞུགས་བསྡད་པའི་ཕ་མ་དེ་ཚོ་དངོས་གནས་གོ་སྐབས་དེ་ཟིན་ཐུབ་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན་ར། ད་སྔོན་མ་ནས་ངས་འདི་སྐོར་ལ་ཅིག་བཤད་དགོས་བསམ་ཨ་འདྲས་འདྲས་འདྲས་ལྷག་འགྲོ་སོང་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་བརྩེ་ཆེན་ཡུ་རོབ་ཁག་ལ་བཞུགས་ཀྱི་ཡོད་ན་ར། ཕ་མ་དེ་ཚོ་སོ་སོ་ཕྲུ་གུ་ལ་ཡ་ད་བོད་ཡིག་རྨང་གཞི་ཏོག་ཏོག་ཙམ་ཡོད། ཡང་ན་ཅིག་ཤེས་ཀྱི་མེད་ན་ཡང་ཁོ་ཚོ་ཀ་ཁ་ག་ང་ནས་འགོ་བཙུགས་ནས་ཚང་མ་དཔེ་མང་པོ་འདུག་ར། དེ་འདྲ་བྱས་ནས་ཨ་ནི་མིག་གིས་མཐོང་ཡ་ཡོད་འགྲོ་ཡ་ཅིག་འགྲོ་བསྡད་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་ཁྲིམས་དང་སྒྲིག་འཛུགས་བཀས་བཀོད་ཅིག་ཡོད་མ་རེད། ཕྲུ་གུ་བཏང་ཐུབ་ན་བཏང་། བཏང་མ་ཐུབ་ན་མ་ཐུབ་རེད། ཨ་ཉི་མ་གཅིག་བཏང་ཐུབ་ཀྱི་མེད་ན་ཁོ་ཚོ་ལ་ཡ་ཕར་ཞུས་བྱས་ད་ག་རང་བྱས་འདུག་ར། གལ་སྲིད་ཁྱེད་རང་ཚོ་འདྲའི་ཕྲུ་གུ་བོད་ཡིག་སློབ་གྲྭ་བཏང་ཡ་གི་འདོད་པ་ཡོད་ན། ཨ་ནི་བརྩེ་ཆེན་ཚོགས་པ་གི་ཚོགས་གཙོ་ལ་ཡ་འབྲེལ་བ་བྱས་ན་འགྲིག་གི་རེད། མིན་ན་ང་ཚོ་ལ་འབྲེལ་བ་བྱས་ཀྱང་ན་ངས་ཕར་ད་ལྟ་ལན་སྐྱེལ་བཞག་གོ། ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་། ཨ་ནི་ས་སྐྱ་བརྩེ་ཆེན་ཚོགས་པ་བརྒྱུད་བྱས་ཨ་ནི་ས་སྐྱ་སེན་ཊར་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་དགོང་མོ་བདེ་ལེགས། ད་ང་ཐུག་པ་འགྲིག་སོང་། དེ་ཐུག་པ་ཞིག་འདུག་ག་འོ་ཆགས་འདུག་ད་ལྟ། ཨིས་པ། དེ། ཐུག་པ། ཐུག་པ་དཔེ་ཡིན་པ་ཅིག་ཤེས་ན། ལགས་སོ། ཨ་ནི་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཨ།